ང་ཚོས་འཇིག་རྟེན་སུས་བསྐྲུན་པ་རེད། ཁྱེད་རང་ངོ་མཚར་འདྲ་མ་སྐྱེས་སམ། ཉིད་ཀྱི་མཐིང་མདོག་གི་གནམ་དང་། རི་ཚོགས། མཐའི་རྒྱ་མཚོ་དག་ད་རུང་དེ་འབྲེལ་གྱི་བྱ་དངོས་མང་པོར། རེད། དེ་འབྲེལ་གྱི་བྱ་དངོས་རྣམས་ཀྱི་གྲུབ་ཚུལ་ལ་མི་རྣམས་ཀྱི་བསམ་བློའམ་ལྟ་ཚུལ་མི་མཐུན་ནོ། ཉིད་ཀྱི་སེམས་རུང་བ་ནི་བྱ་དངོས་གང་ལའང་རྒྱུ་རྐྱེན་གྱི་རྣམ་གཞག་ཡོད་པ་དེ་ཡིན་ནའང་ཡེ་ཤུ་ཡི་གསུང་རབ་ལས། ཆེས་ཐོག་མར་ཅི་ཡང་མ་གྲུབ་པའི་ཡར་སྔོན་ནས་དེར་ཐོག་མཐའ་མ་མཆིས་པའི་དཀོན་མཆོག་ཞིག་ཡོད་པར་བཤད། དཀོན་མཆོག་དེ་ཉིད་རྟག་ཏུ་གནས་པར་མཛད། ཁོང་གི་མཚན་ནི་ཡར་ཝེར་དཀོན་མཆོག་ཉིད། ཁོང་ནི་དཀོན་མཆོག་དངོས་དང་ཁོང་བརྒྱུད་ནས་ཡོད་ཚད་འགོ་བརྩམས་པའོ། དཀོན་མཆོག་གིས་ཡོད་ཚད་དགོས་དོན་ཆེད་བསྐྲུན་པ་དཔེར་ན། ཉི་མ་དང་ཟླ་བ་ནི་ནམ་དུས་ཀྱི་དབྱེ་བར་བཀོད་སྒྲིག་དང་། ད་རུང་ཉིན་དང་མཚན། ཡང་ལོ་ཡི་འགྲོ་སྟངས་སོགས་རེད། དེ་དག་གི་གྲུབ་ཆ་ཆགས་བྱེད་ཆེད། མིན་མེད་ཡིན་པ་ནི་ང་ཚོ་ཡི་སྐྲུན་པ་པོའི་ཡོན་ཏན་མཚོན་ཕྱིར་རོ། ས་གཞི་ནི་འགྲོ་བ་མི་ཡི་རིགས་ཀྱི་གནས་ཡུལ་ཕྱིར་བཟོས་པའོ། དཀོན་མཆོག་གིས་འཇིག་རྟེན་བསྐྲུན་སྐབས་སུ་ཁོང་གིས་གསུངས་མྱོང་ལ་དེ་ནི་དངོས་ཡོད་དང་ལྡན་ཡོད། དཀོན་མཆོག་གིས་གང་བཟོས་པ་མཐའ་དག་འགྲོ་བ་མིར་མཁོ་བ་རྐྱང་ཡིན། དཀོན་མཆོག་གིས་ཤིང་ཏོག་རིགས་ཟ་ཕྱིར་འཇིག་རྟེན་ལ་བསྐྲུན་པ་དང་། རྒྱུ་མཚན། ཁོང་ཉིད་ལ་མི་ཡི་ཆེད་དུ་འཆར་གཞི་བཟང་པོ་ཡོད་རེད། ཁོང་གིས་ད་རུང་སེམས་ཅན་དག་བཟོས་པ་ཡིན་ལ། ཁྱེད་བརྩེ་བས་སྤུ་གུ་གཅིག་སྐྱེས་དང་། དེ་ནས་མང་དུ་རྒྱ་སྐྱེད་དང་ཞེས་གསུངས། དཀོན་མཆོག་གིས་འགྲོ་བ་མི་མ་བཟོས་པའི་སྔོན་ལ་བྱ་གཞག་དེ་དག་བསྐྲུན་པའོ། ཡོད་ཚད་ཚང་འགྲིག་བྱུང་མཚམས། དོན་དམ་དཀོན་མཆོག་གིས་མི་ནི་མི་འདྲ་བ་ཞིག་བཟོས་པར་ཐག་བཅད། མཚམས་རེ་ཁྱེད་ཉིད་ཡ་མཚན་གྱི་རེད། ང་གང་ནས་ཡོང་ངམ། སུས་ང་བཟོས་སམ། ང་སེམས་ཅན་ལས་བྱུང་བ་མིན་ནམ། གསུང་རབ་ལས་འདི་ཡི་སྐོར་ང་ཚོ་ཇི་ལྟར་བྱུང་མིན་སྐོར་བཤད་བཞིན་པ་དང་། དཀོན་མཆོག་གིས་ང་ཚོར་རེ་འདུན་ནི་སེམས་ཅན་དང་སྲོག་ཆགས་དག་ལ་དབང་བསྒྱུར་རྒྱུ་དེའོ། གཤམ་གྱི་བརྙན་ཐུང་ནང་ང་ཚོས་དཀོན་མཆོག་གིས་ག་འདྲ་སེ་ང་ཚོ་དམིགས་བསལ་ཁྱད་དབང་གིས་བསྐྲུན་ཡོད་མེད་གཟིགས་ཐུབ།